རྗེ་རིན་པོ་ཆེ་གི་སྤྱོད་པ་སྤྱད་བཞིན་ཡོད་ན། ལས་ཀྱི་ཕྱག་རྒྱ་བསྟེན་བཞིན་ཡོད་ན་ང་རང་ཚོ་ད་ལྟ་འདི་ནས་བསྡད་ཡོད་མ་རེད། གང་ག་ཁོའི་དཀར་པོ་ཀུན་འགྲོ་དེ་བྱས། ལྷག་དོན་དུ་རྗེ་རིན་པོ་ཆེ་གི་འདུལ་བའི་ཀུན་སྤྱོད་ལ་དེ་འདྲ་ཞིག་མ་གནང་ན། བོད་ལ་ད་ལྟ་འདི་འདྲ་གི་འདུལ་ཁྲིམས་རྣམ་པར་དག་པ་ཅིག་དཀའ་ལས་ཁག་པོ་རེད། ཞེ་པོ་ཅིག་གི་དཔེ་སྲོལ་བཏོད་ཡོད་རེད་པ། ད་དེ་ད་ལྟ་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་དེ་གི་རྗེ་བདག་ཉིད་ཆེན་པོའི་ཐུན་མོང་མ་ཡིན་པའི་མཛད་པ་འཕྲིན་ལས་ཀྱི་དྲི་ངད་འདྲ་བོ་དེ་ཀུན་ལ་ཁྱབ་སྟེ་ཐུན་མོང་མ་ཡིན་པ། ཇི་ལྟར་ད་རུང་ཁོང་གིས་དེ་འདྲ་ཅིག་ལས་བྱ་རྒྱུ་བསྟེན་པ་ཡིན་ན། དེ་ནི་སྐུ་ཚེ་དེ་ལ་ད་ཟུང་འཇུག་གོ་འཕང་བརྙེས་རྒྱུ་རེད་བ། ཡིན་ན་དེ་མ་བསྟེན་མ་གནང་བ་ཡིན། དེ་རྒྱུ་མཚན་དེ་ཡིན་གསུངས་ས། འདུལ་བའི་བསྟན་པ་དགོངས་པ་བཞེས་ནི་རེད་བ། དེ་ལྟ་བ་ད་དེ་འདྲ་ཅིག་ཡིན་ཟེར། དེ་ནི་དེ་ཡིན་དུས་དེ་ནི། རྗེ་རིན་པོ་ཆེ་གི་དངོས་སློབ་ནང་ལོགས་ལ་ལས་ཀྱི་ཕྱག་རྒྱ་བསྟེན་ཡག་གི་མཚམས་དེ་སེ་བན་དཔལ་འོད་ཟེར་གཉིས་དེ་གའི་མང་པོ་ཡོད་རེད། མཁས་གྲུབ་ཐམས་ཅད་མཁྱེན་པའང་དེ་རེད། མཁས་གྲུབ་རིན་པོ་ཆེ་རྟོགས་པ་དེ་འདྲའི་སླེབས་བསྡད་ཡོད་ཟེར་རྗེ་རིན་པོ་ཆེ་དུ་ཞུས་པ་རེད། རྗེ་རིན་པོ་ཆེ་གིས་ཐེངས་མ་ལྔ་ཞལ་གཟིགས་ནས། དེ་ཐ་མ་དེ་ལ། དེ་ཁྱེད་རང་ང་ས་ལ་ཡར་ཡོང་བཞག་འགྲིག་གི་རེད། དགའ་ལྡན་གྱི་གནས་ལ་ཡོང་ན་ཡོང་ཆོག་གི་རེད། ཐ་མ་དེ་ད་ལྟ་སྟག་ཞོན་བསྡད་མཁན་གྱི་འདུལ་བ་འཇིགས་རུང་སྟག་ཆིབས་དེ་རེད། ཨ་ནི་ང་ད་ལྟ་གྲུབ་ཆེན་གྱི་ཚུལ་བྱས་ནས་སྤྱོད་པ་སྤྱད་བཞིན་པ་ཡིན་གསུངས་རེད། ལྷོ་ཕྱོགས་འགྲོ་ལྡན་གྱི་ཡུལ་དང་། ད་ལྟ་བའི་ཤར་ཕྱོགས་ཀ་མ་རུ་པ་འདུག་བ། ཨོ་ཀ་མ་རུ་པ་གནས་ཁམས་24ནས་ཀ་མ་རུ་པ་དང་། ཨོ་རྒྱན་མཁའ་འགྲོ་གི་གླིང་། ཨོ་འདྲེ་མི་ཤ་དེ་ཚོ་གི་གནས་ལ་ང་ད་ལྟ་སྤྱོད་པ་སྤྱད་བཞིན་པ་ཡིན་ཟེར། ངའི་ས་ལ་ཡོང་ན་འགྲིག་གི་རེད་ཟེར། ཨ་ནི་ངའི་སྤྲུལ་པ་གཅིག་རྒྱ་ནག་རི་བོ་རྩེ་ལྔ་ལ་ཡོད་རེད་གསུངས། དེ་ས་ལ་ཕེབས་ན་འགྲིག་གི་རེད་ཟེར། དེ་འདི་ལམ་བླ་མ་དེ་ནུབ་པའི་རྒྱ་ཐུག་རེད་གསུངས། ཁོང་ལ་མཇལ་ན། དེ་ཡིན་ཙང་དེ་ནི་ཁྱེད་རང་ད་ཕེབས་བཞག་ན་འགྲིག་གི་འདུག་གསུངས། དེ་ནི་དགོན་པ། དགུང་ལོ་54ལ་དགོངས་པ་རྫོགས་འགྲོ་ར། མཁས་གྲུབ་རིན་པོ་ཆེ། ཨོ་དེ་ཡིན་དུས་རྗེ་རིན་པོ་ཆེ་གནང་བ་རག་རེད། ལས་ཕྱག་རྒྱ་བསྟེན་མི་ཆོག་གསུངས་རེད། ཡག་པོ་མེད། དེ་ལྟར་ད་དེ་ནས་མ་གཏོགས་སུ་དམ་བསྒྲགས་མང་པོ་གནང་འདུག་རྗེ་རིན་པོ་ཆེ་གིས་ལས་ཕྱག་རྒྱ་བསྟེན་པ་ལ། དེ་ཡིན་དུས་ད་མཁས་གྲུབ་རིན་པོ་ཆེ་གིས་ཡིན་ན་སློབ་མ་དེ་ཞང་ཞུང་པ་ཆོས་དབྱིངས་གྲགས་པ་རེད་བ། ཞང་ཞུང་པ་ཆོས་དབྱིངས་གྲགས་པ། དཔེ་མི་སྲིད་པ། རྟོགས་པ་མཐོན་པོ་རེད། ད་ལྟ་ང་རང་ཚོ་འཇིགས་བྱེད་དཔའ་གཅིག་གི་དེ་སྨོན་ལམ་མཛད་མཁན་དེ་རེད་བ། དེ་ལྟར་ཁྲོ་བོའི་དབང་པོ་གཤིན་རྗེ་གཤེད་ཟེར་དེ་མཛད་མཁན་དེ་རེད། མཁས་གྲུབ་རིན་པོ་ཆེ་གི་ད་སྲས་ཀྱི་ཐུ་བོ་ཅིག་རེད་བ། ཁོང་འཁྲུངས་ས་དེ་ད་སྟོད་གུ་གེ་གི་ཕྱོགས་ལ་རེད་བ། ཨ་ནི་མཛད་འཕྲིན་རྒྱས་ས་དེ། དེ་ནི་སྐུ་ཚེ་སྨད་ལ་མར་ཁམས་སྟོད་ནགས་ཤོད་འབྲི་རུ། ཤོ་སྟར་ལ་སོགས་ཀྱི་སྟོད་འོག་དེ་ལ་འདྲེན་མཛད་པ་འཕྲིན་ལས་བསྐྱངས་པ་རེད་བ། ཨ་ནི་མཁས་གྲུབ་རིན་པོ་ཆེ་གསུང་འབུམ་ནང་ལ་ཁོང་གི་གསུང་མང་པོ་ཡོད་རེད། ཚིག་གསལ་གྱི་སྟོང་ཐུན། རྟེན་འབྲེལ་བསྟོད་པ་གི་ས་བཅད། ཨ་ནི་དུས་འཁོར་འགྲེལ་ཆེན་པོད་གཅིག་ཁོང་གི་ཁ་སྐོང་རེད་བ། དེ་ནས་ཡང་ཁོ་རང་གི་གསུང་འབུམ་གཞན་དག་གཞན་དག་དེ་ཚོ་ཐོར་བུ་ཐོར་བུ་མང་པོ་འདུག་ད། ཇི་ལྟ་བ་ད་ཁོང་ལས་ཕྱག་རྒྱ་བསྟེན་ཡག་གི་མཚམས་སླེབས་བསྡད་རེད་ལབ་འདུག་དེ་མཁས་གྲུབ་རིན་པོ་ཆེ་ལ་ཞུས་བསྡད་ཀྱི་དེ་ནི་མཁས་གྲུབ་རིན་པོ་ཆེ་གིས་ད་སླེབས་ཡོད་མེད་ཧ་གོ་མི་འདུག་ད་ང་གཉིས་སྐོར་ར་འགྲོ་དགོས་སོང་། དགའ་ལྡན་ལ་བཞུགས་པའི་སྐབས་ཅིག་ཡིན་ཟེར་ར། དེ་གླིང་སྐོར་ལ་ཕར་ཁྲིད་རེད་ཟེར། གླིང་སྐོར་ལ་ཕར་ཁྲིད་ནས། ད་ཤུག་པ་འདྲ་བོ་ག་རེ་ཡིན་ན་མི་ཤེས་དུས་ཤིང་འབྲས་བུ་ཡོད་མཁན་ཤིང་སྡོང་ཡོད་ས་རེད། ཨོ་དེ་འཁྲིས་ལ་བསྡད་ནས་ད་ཁྱེད་རང་སེམས་ཀྱི་རྟོགས་པ་རྙེད་ཡོད་ཟེར་ཡོད་རེད། རླུང་ལ་དབང་བསྒྱུར་ཏེ་ཡོད་ཟེར་ཡོད་རེད། ཨ་ནི་མིག་གི་ལྟ་སྟངས་བྱས་ནས་ཤིང་གི་འབྲས་བུ་དེ་ཚོ་གཅིག་མ་ལུས་པ་ས་ལ་མར་ཅིག་ཕབ་དང་ཟེར། གསུངས་དུས་ཞང་ཞུང་པ་ཆོས་དབྱིངས་གྲགས་པས་མཉམ་པར་བཞག་རླུང་སྒོམ་དེ་ནས་བྱེད་དུས་ཨ་ནི་མིག་གི་ལྟ་སྟངས་བྱེད་དུས་དེ་འབྲས་བུ་ཆ་ཚང་ལ་ས་ལ་ཧྲོ་ཟེར་ནས་མར་བབས་ཐུབ་རེད། དེ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ཅིས་ཀྱང་མ་ནོར་བ་བྱས་ནས་ཡར་རྒྱག་དགོས་རེད་གསུངས་རེད། ད་དེ་དེ་དཀའ་ལས་ཁག་རེད་བ། ད་དེ་དཀའ་ལས་ཁག་པོ་ཡོད་ས་རེད། དེ་ནི་དེ་འདྲ་བྱས་ནས་ཡང་ཁོ་རང་གིས་སྒོམ་རྒྱག་དེ་འདྲ་བྱས་ཡོང་དུས་ཁོ་ཅིས་ཀྱང་མ་ལུས་པ་ཡར་རྒྱག་རེད། དེ་ནས་ད་ཁོང་གི་མཇུག་འདྲ་ཞིག་འཕྲོད་སོང་བ་ད། ཨ་རེད། མཇུག་འཕྲོད་ཚར་དུས་དེ་མཁས་གྲུབ་རིན་པོ་ཆེ་གིས་ཅི་མ་གསུངས་ཚུར་ཕེབས་ཡོང་། རྗེ་རིན་པོ་ཆེའི་སྐུ་གདུང་ཁྲིད་འགྲོ་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཡོད་རེད། ག་རེ་བྱས་ནས་ཚུར་ཕེབས་ཡོང་ནས་ད་ཁྱོད་རང་ལས་ཕྱག་རྒྱ་བསྟེན་ཆོག་མ་རེད་ཟེར་ནས་ལབ་ཡོང་། དེ་ནི་ག་རེ་རེད་ཟེར་ནས་ཡར་ཞུས་དུས་གང་ལ། དེ་རྟོགས་པའི་གནས་ཚད་ཏག་ཏག་རེད་འདུག་ཟེར་བ། དེ་ནས་ཡིན་ན་རྗེ་རིན་པོ་ཆེའི་བཀའ་ཡོད་མ་རེད་ཟེར། བཀའ་གདམས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་མཉམ་མེད་ཇོ་བོ་རྗེ་ནས་བཟུང་། དེ་ཆ་ཚང་འདུལ་བའི་བསྟན་པ་དེ་གཙོ་བོ་བྱས་ཡ་རེད་ཟེར། དེ་ཡིན་ཙང་མདོ་ཕྱོགས་ཀྱི་བསྟན་པ་རྙིང་མ་ནི་འདུལ་བའི་གཞི་བཟུང་རག་ལས་རེད། དེ་ཉམས་སོང་ཚར་ཚར་རེད། དེ་ཡིན་དུས་སྐུ་ཚེ་འདི་ལ་རི་མ་མ་བསྟན་སོང་རེད། ཨ་ད་དེ་ཨ་ཁུ་ཤེས་རབ་རྒྱ་མཚོ་གསུང་ནང་ལ་ཡོད་རེད་བ། ཨ་ད་དེ་འདྲའི་འདྲ་བོ་མང་པོ་ཡོད་རེད། ངོ་མ་ངས་དེ་ཤེས་རེད། དེ་ཤེས་དུས་གྲྭ་ཚང་སྨད་དགེ་བཤེས་ཅིག་ཡོད་རེད། ཨ་མདོ་ཅིག་རིག་རིག་ཅིག་ཡོད་རེད། གཞུང་པ་ཁ་ཚ་རེད་ཁོང་། ཅུང་ད་ཅིག་རེད་དེ་མཚན་དེ། ཁོས་ལ་རི་དུ་ཤར་མ་ན། དཔེ་རེད་བ་ཟེར། སྒོམ་རྒྱག་དེ་འདྲ་ཅིག་ཡག་པོ་ནུས་པ་ཐོན་ནས་དེ་དབང་ཡོད་ཚ་བོ་དེ་འདྲ་བཤད་ནས་ཟེར། དེ་དུས་ནི་དམར་ཤོག་ཡིན་ས་རེད་བ་ཟེར་ན་ཟེར། དམར་ཤོག་དེ་མ་རེད་དེ། དགོས་པ་རྒྱུ་མཚན་མང་པོ་ཟེར་ནས་ཟེར་དེ་འདྲ། སྟོང་པ་ཡང་དེ་སོང་རྗེས་ས་ཡང་ལན་འདྲི་འགྲོ་བཅུག་པ་རེད་བ་ཟེར། དེ་འདྲ་བོ་འདྲ་བོ་རེད་ར་འགྲོ་བཅུག་པ་རེད། འོ་ད་དེ་ཚོ་རེད། དེ་འདྲ་དེ་རེད་ནི་དེ་ད་ལྟ་ག་རེ་ཟེར། འོད་གསལ་ཆོས་སྐུ་མངོན་དུ་མཛད་གྱུར་པས། དེ་ཚེ་ཆོས་སྐུ་འོད་ཀྱི་གོང་བུར་གྱུར་ཟེར་ཏེ། སེམས་ད་ལྟ་དཔེ་ཡོད་ཟེར་ཏེ། སྐྱེ་བའི་རྟགས་འདྲ་བ་དེ་ལ། སྐུ་གདུང་དེ། དཔེ། སྐུ་ཡི་གཉེར་མ་དང་། དེ་ཚོ་ཅི་ཡང་མེད་པ། དངོས་གནས་བྱིས་པ་གཞོན་ནུ་ལྟ་བུའི་འཇམ་པའི་དབྱངས་རང་གི་སྐུ་འདྲ་འདྲ་བ་ཅིག་ཆགས་འདུག་གསུངས་རེད་བ། དེ་ནི་དཔེ་འོད་འཕྲོ་དེ་ངན་ཅིག་དེ་ཚེ་ཆོས་སྐུ་འོད་ཀྱི་གོང་བུར་གྱུར་ཟེར། འོ་དེ་ཡིན་དུས་དེ་ནི་བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ནས་གསུངས་ནས་དེ་ནི་ཞག་པོ་ཁ་ཤས་ནས་མཆོག་གི་དངོས་གྲུབ་བརྙེས་འགྲོ་རེད། དེ་དང་། འོ་ད་དེ་རེད་རེད། ད་དེ་ཚོ་རྗེ་རིན་པོ་ཆེ་གི་ད་སྐུ་ཚེ་གི་ཐུན་མོང་མ་ཡིན་ཐུན་མོང་ཡིན་ན་ད་དེ་རེད་བ། ད་ཐུན་མོང་མ་ཡིན་པ་བྱས་ན་ད་ཡང་ཁོང་གིས་སྤྲུལ་པ་ཡིན་ཟེར་དེ་འདྲ་བཤད་ཡོད་རེད་བ། ཡིན་ན་ད་ཐུན་མོང་བའི་རྟོགས་པའི་གནས་ཚད་འདྲ་བ་དེ་ད་དེ་འདྲ་ཅིག་ལ་ཕེབས་བཞུགས་ཡོད་བ། དེ་ད་གསལ་པོ་འདྲ་བ་ཅིག་རེད། ད་སེམས་དབེན་ལ་ཕེབས་བཞུགས་ཡོད་བ། ག་རེ་ཟེར་ན། ད་ལྟ་རྫོགས་རིམ་རིག་མ་གདན་རྫོགས་དུ་བ། རིག་མ་གདན་རྫོགས་དུ་བྱེད་ཀྱི་རེད་བ། དེ་ནས་གསང་འདུས་ཡིག་ཆུང་གཉིས་ཀྱི་ཁག་གཉིས་འདུག་བ། འོ་དེ་ཚོ་མར་ཀློག་ན། དེ་ནི་ཁོང་རང་གིས་རྟོགས་པ་འདི་སྐྱེས་དུས་ག་ལ་འདི་འདྲའི་གདམས་ངག་འདི་བསྟན་དགོས་རེད། དམིགས་པ་འདི་སྐྱེས་དུས་ག་ལ་དཀའ་ངལ་འདི་འདྲ་ཅིག་ཡོད་རེད། དམིགས་པ་དེ་དཀའ་ངལ་འདི་འདྲ་ཅིག་སྐྱེས་དུས་འདི་ལ་གེགས་སེལ་སྤོང་དུས་འདི་འདྲ་ཅིག་དགོས་རེད་ཟེར། ཉམས་མྱོང་རྐྱང་རྐྱང་རེད་དོ། གསང་འདུས་ཡིག་ཆུང་གཉིས་ཀྱི་དེ། མྱོང་བ་ཤ་སྟག་དེ་ལྟར་དེའི་ནང་རྒྱ་དེ་མཁས་གྲུབ་རིན་པོ་ཆེ་ལ་མ་གཏོགས་གསུངས་ཡོད་མ་རེད་བ། དེ་ལྟར་བ་ད་དེ་འདྲ་ཡོད་རེད། དེ་ཚོ་ལ་བལྟས་ན་ཁོ་རང་དེ་བརྒྱ་ཆ་100་ཐམ་པ་རེད། ང་རང་ལོ་རྒྱུས་ཙམ་མ་ཡིན་པ་རེད་བ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ང་རང་ཚོ་བླ་མ་དེ་ད་དེ་འདྲ་ཅིག་རེད།